ད་གཉིས་པ། ཤེས་པ་ཉེ་བར་འགོད་པ་ལ་གཉིས། ཐར་པ་དང་དེ་སྒྲུབ་པའི་ལམ་རང་གིས་ངེས་པའི་ཐབས་དང་། ངེས་ནས་གཞན་གྱིས་གཞན་རྗེས་སུ་འཛིན་པའི་ཐབས་སོ། ད་དེའི་ནང་ལོགས་ལ་ལེའུ་བཞི། ཚད་མ་རྣམ་འགྲེལ་ལེའུ་བཞི་གི་ད་གང་བྱེད་ད་ལྟ་དེ་ས་བཅད་དེ་གཉིས་ནང་བསྡུ་འགྲོ་གི་ཡོད་རེད། ད་དང་པོ་ལ་གསུམ། ཨ་ནི་ལྐོག་གྱུར་ངེས་པའི་ཐབས་དང་ཟེར་དུས་དེ་ལེའུ་དང་པོ་དེ་རེད། ལྐོག་གྱུར་ངེས་པའི་ཐབས། ངེས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བཤད་པ་ཟེར་དུས་ལེའུ་གཉིས་པ་རེད། ཚད་མ་གྲུབ་པའི་ལེའུ། ཨ་ནི་མངོན་གྱུར་ངེས་པའི་ཐབས་སོ་ཟེར་དུས་མངོན་སུམ་ལེའུ། ཨ་ནི་གཞན་དོན་ལེའུ་དེ་ད་གིན་ཡི་གེ་སྒང་ལ་ཡ་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཟེར་ཡ་དེ་གཞན་དོན་ལེའུ་རེད། འོ་འདུག་སེ་བྱས་ནས་རྣམ་འགྲེལ་གྱི་ལེའུ་བཞི་དེ་དེ་ནང་འདུས་འགྲོ་གི་རེད། དེ་ཚོ་ཡང་མཁྱེན་དགོས་ཀྱི་རེད། དེ་ནི་ལེའུ་བཞི་གི་གོ་རིམ་དེ་ཚོ་ཡང་མཁས་གྲུབ་རིན་པོ་ཆེའི་གསུང་ནང་ལ་གསུང་དུས་གོང་ལ་ཨ་ནི་དང་པོ་ཐར་པ་ལ་སོགས་པ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ངེས་བྱེད་ཀྱི་ཐབས་ཀྱི་གཙོ་བོ་ཨ་ནི་རྗེས་དཔག་གཏན་ལ་ཕབ། ཨ་ནི་ངེས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་ཁོ་རང་གཏན་ལ་ཕབ། ཨ་ནི་དེ་འདྲའི་ཐར་པ་དང་ཐམས་ཅད་མཁྱེན་པ་ངེས་པ་དེ་ཡང་མཐར་གཏུགས་ན་མངོན་སུམ་ལ་རག་ལས་ཀྱི་ཡོད་པ་སོང་ཙང་ཨ་ནི་མངོན་སུམ་བཤད། གང་རང་གིས་ངེས་པའི་ཚད་མའི་རྣམ་གཞག་དང་ཐར་པ་དང་ཐམས་ཅད་མཁྱེན་པའི་རྣམ་གཞག་དེ་རང་གིས་ངེས་པ་ཙམ་དུ་མི་བཞག་པར་ཨ་ནི་གཞན་རྗེས་སུ་འཛིན་དགོས་ཀྱི་ཡོད་པ་སོང་ཙང་གཞན་དོན་ལེའུ་ཏག་ཏག་ཡོད་རེད་བ། འོ་འདུག་སེ་རེད། ད་དང་པོ། ཨ་ནི་ལྐོག་གྱུར་ངེས་པའི་ཐབས་དེ་ལ་གཉིས། རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་དང་ལོག་རྟོག་བླུན་པོའི་རྟགས་སུ་བསྟན་པའོ། དེ་ལེའུ་དང་པོ་ཆ་ཚང་དེ་ནང་འཛོམས་སོང་རེད། ད་དང་པོ་ལ་གསུམ་རེད་བ། རྟེན་གཏན་ཚིགས་བཤད་པ་དེ་ལ། གཏན་ཚིགས་ཡང་དག་གི་མཚན་ཉིད་དང་མཚན་གཞིའི་དབྱེ་བ་དང་། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པའོ། ད་དང་པོ་གཏན་ཚིགས་ཡང་དག་གི་མཚན་ཉིད་དེ་ལ་ད་མཚན་ཉིད་དང་མཚན་གཞིའི་དབྱེ་བ། མཚན་ཉིད་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་གསུམ་གྱི་ནང་ནས་མཚན་ཉིད་དེ་བཤད་ཡོང་དུས་གོང་ལ་དང་པོ་ནི་ད་འདི་གོ་རིམ་གཞུང་གི་གོ་རིམ་བཤད་ཀྱི་ཡོད་རེད། རང་དོན་རྗེས་དཔག་དང་པོར་བྱེད་པའི་དོན་ཅི། ད་རང་དོན་རྗེས་དཔག་དང་པོར་བྱེད་པའི་དོན་ཅི་ཟེར་དུས་དྲི་བ་ཅིག་རེད། རེད་པ། ད་འདི་ན་ནི་ཚད་མ་རྣམ་འགྲེལ་ལ་ལེའུ་བཞི་འདུག་བ། ལེའུ་བཞི་གི་ནང་ནས་དང་པོ་ཨ་ནི་རང་དོན་རྗེས་དཔག་འཆད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས། ད་དེ་ལ་ཡ་ང་ཚོའི་ནམ་རྒྱུན་ཡོངས་གྲགས་ག་རེ་ཟེར་དགོས་རེད། བཤད་སྟངས་དེ་ལ་བརྟག་པ་ལྔ་བྱེད་ཀྱི་རེད་ཟེར་གྱི་རེད། བརྟག་པ་ལྔ་ཡོད་རེད་གོ་གི་འདུག་ཨ། བརྟག་པ་ལྔ་ཟེར་ལབ་དུས་ད་འདི་རྣམ་འགྲེལ་ནང་ལོགས་ལ་ནམ་རྒྱུན་ལབ་བསྡད་ཀྱི་རེད། ད་བརྟག་པ་གཅིག་ཡོད་རེད། བརྟག་པ་གཉིས་ཡོད་རེད་ཟེར་ལབ་བསྡད་ཀྱི་རེད། དེ་བྱེད་དུས་བརྟག་པ་ལྔ་ཡོད་རེད། བརྟག་པ་ལྔ་གི་ནང་ནས་བརྟག་པ་དང་པོ་དེ་ག་རེ་རེད་ཟེར་ལབ་ན། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་སུ་དཔག་པ་ལ་རག་ལས་པས་སོ་ཞེ་ན་ཟེར་ལབ་དུས་བརྟག་པ་གཅིག་རེད། གོ་གི་འདུག་ཨ། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་སུ་དཔག་པ་ལ་རག་ལས་པས་སོ་ཞེ་ན་ཟེར་དུས་དང་པོ་དེ་རེད། དེ་ལ་ཨ་ནི་ཡང་དོགས་པ་བཤད་ནས། འོ་ན། ཨ་ནི་མངོན་སུམ་དང་པོ་ཤེས་རིགས་པར་ཐལ། མངོན་སུམ་ལས་བརླིང་བའི་ཚད་མ་མེད་པས་དོན་དང་དོན་མ་ཡིན་པ་རྣམས་དོན་མ་ཡིན་པ་འཇལ་ནུས་པའི་ཕྱིར། དེར་ཐལ། རེད་པ། འཇལ་ནུས་པར་ཐལ། འཇུག་པར་བྱེད་པའི་མངོན་སུམ་གྱིས་ནི་རེད་པ། ད་ལྟ་མིག་ཤེས་ལྟ་བུ་རེད། ཨ་ནི་སྔོ་འཛིན་མིག་ཤེས་ལྟ་བུ་དང་སེར་འཛིན་མིག་ཤེས་ལྟ་བུ་དེ་འདྲའི་ཨ་ནི་འཇུག་པར་བྱེད་པའི་མངོན་སུམ་གྱིས་ནི་དང་པོར་དོན་དང་དོན་མ་ཡིན་པ་འཇལ་ནུས་ལ། ཁོ་སྣང་བ་ཙམ་ནི་ཨ་ནི་སྔོན་པོ་རེད་སེར་པོ་རེད་ཟེར་ལ་ནི་དོན་དང་དོན་མ་ཡིན་པ་འཇལ་ནུས་ལ། དོན་གཞན་སྣང་ཅན་གྱི་དོན་ཐོབ་པའི་དུས་སུ་བྱེད་པའི་ཕྱིར་ཟེར་ལབ་དུས་དོན་གཞན་སྣང་ཅན་གྱི་དབང་ཤེས་ཟེར་ལབ་དུས་མེ་ཡི་བུད་ཤིང་སད་པར་འཛིན་པའི་དབང་ཤེས་ལྟ་བུ་དེ་གིས་ཨ་ནི་མེ་ཡི་བུད་ཤིང་སད་པ་ཨ་ནི་ཁོ་སད་ཚར་བ་དང་ཨ་ནི་དེ་སད་སོང་འདི་སད་ནུས་ཀྱི་འདུག་འདི་སད་ནུས་ཀྱི་མི་འདུག་ཟེར་ལབ་ཀྱིས་འཇལ་ནུས་པའི་ཕྱིར། དོན་གཞན་སྣང་ཅན་གྱི་དོན་ཐོབ་པའི་དུས་སུ་འཇལ་ནུས་པའི་ཕྱིར། ཚད་མ་ཀུན་ལས་བཏུས་པ་དང་། རྣམ་པར་ངེས་པ་ཉིད་དུ་རྗེས་སུ་དཔག་པའི་དགོས་པ་དེ་ལྡོག་པར་ཐལ། མངོན་སུམ་དང་པོར་བཤད་ནས་རང་དོན་རྗེས་དཔག་དེ་རྗེས་སུ་བཤད་པའི་ཕྱིར། ད་དེ་སྐྱོན་བཏང་བ་རེད། དོན་དང་དོན་མ་ཡིན་པ་ཟེར་ཡ་དེ་ལ་སྤྱིར་བཏང་ཨ་ནི་དོན་དེ་ལ་བཤད་ཚུལ་འདྲ་མི་འདྲ་རེད་བ། ཨ་ནི་རིགས་པ་དང་ལྡན་པ་དང་རིགས་པ་དང་མི་ལྡན་པ་བཤད་ཚུལ་འདྲ་མི་འདྲ་རེད། དེ་ལ་ཡ་ག་ས་བརྟག་པ་བྱས་ནས། ཨ་ནི་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་སུ་དཔག་པ་ལ་རག་ལས་པའི་རྒྱུ་མཚན་གྱིས་རྗེས་དཔག་དང་པོ་བཤད་ཀྱི་རེད་ཟེར་ལབ་ན། འོ་ན་མངོན་སུམ་དང་པོ་བཤད་དགོས་པར་ཐལ། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་དེ་མངོན་སུམ་ལ་རག་ལས་པའི་ཕྱིར། ལས་པར་ཐལ། མངོན་སུམ་ཁོ་རང་ཚད་མ་བརླིང་ཤོས། ཚད་མ་ཡག་ཤོས་ཟེར་ན་མི་འདུག་ཚད་མ་དྲག་ཤོས་དེ་མངོན་སུམ་རེད་བ། དེ་ཡིན་ཙང་ཨ་ནི་དོན་དང་དོན་མ་ཡིན་པ་འཇལ་ནུས་ཀྱི་རེད། འཇལ་ནུས་པའི་རྒྱུ་མཚན་གཉིས་བཀོད། དེས་མ་ཚད་ཀྱི་སྐྱོན་གཞན་དག་ལ་ཡ། ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་ཀྱི་སྐབས་སུ་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་དཔག་ལ་རག་ལས་པ་ནང་བཞིན་རྗེས་དཔག་དང་པོ་བཤད་དགོས་པ་ལས་མངོན་སུམ་དང་པོ་བཤད་ཀྱི་དགོས་པ་དེ་ལྡོག་པར་ཐལ། རྗེས་དཔག་མངོན་སུམ་དང་པོ་བཤད་པའི་ཕྱིར། འོ་འདུག་སེ་སྐྱོན་དང་། དེ་ནི་བརྟག་པ་དང་པོ་དེ་རེད། ད་འོན་ཏེ་གསུངས་པ་ད། རེད་པ། བརྟག་པ་གཉིས་པ་དེ་ལ། འོན་ཏེ་རྟོགས་པར་དཀའ་བའི་དང་པོ་བཤད་དོ་ཞེ་ན་ཡང་། རེད་པ། རྗེས་དཔག་རང་དོན་རྗེས་དཔག་དེ་རྟོགས་དཀའ་བའི་རྒྱུ་མཚན་གྱིས་དང་པོ་བཤད་པ་ཡིན་ཟེར་ལབ་ན། ཡང་གཞུང་དེ་གཉིས་ཀྱིས་ཚད་མ་གཉིས་སྟོན་པའི་གོ་རིམ་འགལ་བར་འགྱུར་རོ། འོ་ན་ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་ཀྱི་སྐབས་སུ་རྟོགས་པར་དཀའ་བ་དེ་དང་པོ་བཤད་དགོས་ཀྱི་རེད་པ། ཡང་དེ་གཉིས་ཀྱི་གོ་རིམ་ལྡོག་འགྲོ་གི་འདུག་བ། གཅིག་བྱས། བརྟག་པ་གཉིས་པ་དེ་བྱས། ད་བརྟག་པ་གསུམ་པ་དེ་ལ། འོན་ཏེ་མངོན་སུམ་ནི་རང་ལས་ངེས་པ་ཡང་ཡོད། གཞན་ལས་ངེས་པ་ཡང་ཡོད་ལ། མངོན་སུམ་ལ་ཨ་ནི་ཚད་མ་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་གཉིས་ཀ་ཡོད་རེད་པ། དེ་ཡོད་རེད་པ། ཁྱེད་རང་ཚོ་ཧ་གོ་གི་འདུག་བ། འོ་འདུག་སེ་རེད། རྗེས་སུ་དཔག་པ་ནི་རང་ཁོ་ན་ལས་ངེས་པའི་ཟེར་དུས་རྗེས་དཔག་ཚད་མ་ཡིན་ན་རང་ལས་ངེས་ཀྱི་ཚད་མ་ཡིན་པས་ཁྱབ་པ་སོང་ཙང་། དེའི་རྒྱུ་མཚན་གྱིས་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་ལ་གཙོ་བོར་གྱུར་པའི་ཡིན་ནོ་ཞེ་ན་ཡང་། ཡང་དེ་བརྟག་པ་གསུམ་པ་དེ་རེད་པས། འོ་འདུག་སེ་རེད། གཉིས་པ་དེ་ཉིད་དུ་འགྱུར་རོ། དེ་རང་ཁྱོད་རང་གི་ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་སྐབས་སུ་ཡང་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་ལ་གཙོ་བོར་གྱུར་པ་ཡིན་ཙང་དང་པོ་བཤད་དགོས་པ་ལས་མངོན་སུམ་དང་པོ་བཤད་ཡོད་པ་སོང་ཙང་དེའི་དགུ་པ་དེ་ལྡོག་འགྲོ་གི་རེད། གཉིས་པ་དེ་ཉིད་དུ་འགྱུར་རོ། དེ་གསུམ་པ་དེ་ཡིན་པ་རེད། ད་བཞི་པ་དེ་ལ་དོན་ནི་ཐར་པ་མྱ་ངན་ལས་འདས་པ་ཡིན་ལ། དོན་མ་ཡིན་པ་ནི་གནོད་པའི་བདག་ཉིད་ངན་སོང་གི་སྡུག་བསྔལ་ལ་སོགས་པ་ཡིན་ལ། ད་དེ་དོན་དང་དོན་མ་ཡིན་པ་ལ་འཇོག་ཚུལ་ཁ་ཁ་བཤད་ཡོང་གི་ཡོད་རེད། དོན་དེ་ཐར་པ་ལ་བཞག་དགོས་ཀྱི་རེད། དོན་མ་ཡིན་པ་ངན་སོང་གི་སྡུག་བསྔལ་ལ་སོགས་པ་བཞག་དགོས་ཀྱི་རེད། དེ་དག་རྣམ་པར་འབྱེད་པ་ཡང་རྗེས་སུ་དཔག་པ་ཉིད་ལ་རག་ལས་པས་དང་པོ་བཤད་དོ་ཞེ་ན། བརྟག་པ་བཞི་པ་དེ་རེད། དེ་ཚད་མ་རྣམ་ངེས་ལས། ད་དེ་འགྲིག་གི་མ་རེད། ཚད་མ་རྣམ་ངེས་ལས། འཕེན་པ་དང་མི་འཕེན་པ་ཐོབ་པ་དང་སྤོང་བ་ནི། ཡང་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་པས་ན་ཞེས་དང་། འདི་དག་གིས་དོན་ཡོངས་སུ་བཅད་ནས་འཇུག་པ་ན་ཞེས་ཚད་མ་གཉིས་ཀ་ལ་རག་ལས་པར་བཤད་པ་དང་འགལ་བར་འགྱུར་རོ་གསུངས་པ་རེད། དེ་ཟེར་དུས་གོང་ལ་ཚད་མ་རྣམ་ངེས་ཀྱི་སྐབས་སུ་འཕེན་པ་དང་མི་འཕེན་པ་ཟེར་དུས་འཕེན་པ་དེ་མཐར་ཐུག་གི་འཕེན་པ་ཐར་པ་བྱེད། མི་འཕེན་པ་དེ་གནོད་པའི་བདག་ཉིད་ངན་སོང་གི་སྡུག་བསྔལ་ལ་སོགས་པ་བྱེད། དུས་དུ་འཕེན་པ་དང་མི་འཕེན་པ་དང་ཐོབ་པ་དང་སྤོང་བ་ནི་ཟེར་དུས་ཐོབ་པ་དེ་འགོག་བདེན་བྱེད། སྤོང་བ་དེ་ཉོན་མོངས་བྱེད་ནི་གང་བྱེད་དེ་འདྲའི་གི་ཐོབ་པ་དང་སྤོང་བ་ལ་སོགས་པ་ཨ་ནི་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་ཟེར་དུས་དེ་དག་ཐར་པ་མྱ་ངན་ལས་འདས་པ་ཐོབ་པ་ལ་ཡང་ཨ་ནི་ཡང་དག་པའི་ཤེས་པ་མངོན་སུམ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཀྱི་རེད་པ། དང་པོ་རྗེས་དཔག་གི་སྒོ་ནས་གང་ཟག་གི་བདག་མེད་པ་ལ་སོགས་པ་གཏན་ལ་ཕབ་པ་དང་། དེའི་རྗེས་སུ་རྗེས་དཔག་གི་དོན་དེ་ཡང་ཡང་གོམས་པར་བྱས་པ་ལ་བརྟེན་ནས་བདག་མེད་པའི་དོན་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་ངེས་པར་དུ་ཐར་པ་མྱ་ངན་ལས་འདས་པ་དེ་ཐོབ་དགོས་ཀྱི་རེད་མ་གཏོགས། ཡང་དག་པའི་ཤེས་པ་དེ་གཉིས་སྔོན་དུ་མ་སོང་བ་ལ་ཐར་པ་མྱ་ངན་ལས་འདས་པ་ཐོབ་ཡ་ཡོད་མ་རེད་གསུངས། འོ་དེ་གསུང་གི་ཡོད་རེད། དེ་ཡིན་ཙང་ཚད་མ་གཉིས་ཀ་ལ་རག་ལས་པ་བཤད་བཞག་ཁྱོད་རང་གིས་རྗེས་སུ་དཔག་པ་ལ་རག་ལས་པ་རེད་ཟེར་ཏེ་འགྲིག་གི་མི་འདུག་དེ་གི་ནི་ཕ་ཚད་མ་རྣམ་ངེས་ཀྱི་ལུང་དེ་གི་ཐོག་ལ་ཕར་བཀག་དེ་གི་བརྟག་པ་བཞི་རེད། ད་བརྟག་པ་ལྔ་པ་དེ་རང་ལུགས་རེད། དེས་ན་ས། རང་དོན་རྗེས་དཔག་དང་པོ་འཆད་པའི་རྒྱུ་མཚན་བརྗོད་དགོས་སོ་ཞེ་ན་བཤད་པར་བྱ་སྟེ། བརྟག་པ་ལྔ་པ་དེ་ད་རང་ལུགས་རེད་གོ་གི་འདུག་ཨ། རང་དོན་རྗེས་དཔག་དང་པོ་འཆད་པའི་རྒྱུ་མཚན་བཤད་ཞུ་ཟེར་ལབ་པ་ཡིན་ན་ད་བཤད་པར་བྱ་སྟེ། བསྟན་བཅོས་འདིར་ནི་བསྟན་པ་དང་སྟོན་པ་ཚད་མར་སྒྲུབ་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་འབྲས་བུ་དང་བཅས་པ་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ་ཡིན་ལ་ཟེར་བ། ཚད་མ་རྣམ་འགྲེལ་དང་ཨ་ནི་ཚད་མ་ཀུན་བཏུས་ཀྱི་གཞུང་། དེ་དག་ཀྱང་རྗེས་སུ་དཔག་པ་ཉིད་ཀྱིས་དངོས་སུ་ངེས་པར་བྱེད་པ་དང་། རེད་པ། རྗེས་དཔག་གིས་དངོས་སུ་ངེས་པར་བྱེད་པ་དང་། དེ་ལ་ཡང་གསུང་རབ་ཀྱི་དགོངས་པ་འགྲེལ་བའི་སྒོ་དུ་མ་བྱུང་ཡང་། སློབ་དཔོན་ཡབ་སྲས་གཉིས་ཀྱིས་ཐར་པ་རྒྱུ་འབྲས་རྣམས་གཏན་ལ་འབེབས་བྱེད་ཀྱི་ཚད་མ་ཡང་དག་དང་ལྟར་སྣང་ལེགས་པར་ཕྱེ་ནས། དེའི་རྗེས་སུ་ཞུགས་པའི་སྐྱེས་བུའི་འདོད་དོན་ཕྱིན་ཅི་མ་ལོག་པ་ཐོབ་ནུས་པའི་ཐབས་གཏན་ལ་ཕབ་པའི་སྒོ་ནས་གསུང་རབ་འགྲེལ་བར་བྱས་ལ། རིགས་པ་ཡང་དག་གི་སྒོ་ནས་ཐར་པ་རྒྱུ་འབྲས་གཏན་ལ་ཕབ། དེ་ལ་ཡང་གཏན་ལ་འབེབས་བྱེད་ཀྱི་ཚད་མ་ཡང་དག་དང་ལྟར་སྣང་ལེགས་པར་ཕྱེ་བའི་སྒོ་ནས་གཏན་ལ་ཕབ་ཀྱི་ཡོད་པ་རེད། འགྲེལ་བར་བྱས་ལ། གསུང་རབ་ཀུན་གྱི་རྣམ་འགྲེལ་ཚད་མ་ཀུན་ལས་བཏུས་པར་ཚད་མའི་མཚན་ཉིད་དང་། དབྱེ་བ་དང་། འཇུག་ཚུལ་སོགས་བསྟན་པ་ཡང་ཤིན་ཏུ་རྟོགས་དཀའ་བར་གཟིགས་ནས། སློབ་དཔོན་འདི་ཉིད་ཀྱིས་ཟེར་དུས་སློབ་དཔོན་དཔལ་ལྡན་ཆོས་གྲགས་ཀྱིས། སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མའི་མཚན་ཉིད་སོགས་རྣམ་པར་གཞག་པ་ནི་རིགས་པ་དང་ལྡན་པ་དང་ཟེར་དུས་དོན་དང་ལྡན་པ་ཟེར་གྱི་ཡོད་རེད། འཇིག་རྟེན་པ་རྣམས་ཀྱིས་མཐོང་བའི་དོན་རགས་པ་ཙམ་ལ་ཡང་འཁྲི་བར་ཞུགས་པས་གཞན་སྡེ་བྱེ་བྲག་པ་སོགས་ཀྱིས་ཚད་མའི་འཇུག་ཚུལ་སོགས་རྣམ་པར་གཞག་པ་ནི་རིགས་པ་དང་མི་ལྡན་པའོ་ཞེས་རྒྱས་པར་ལེའུ་དང་པོ་འདིར་འབྱེད་པར་བྱེད་པ་ཡིན་ལ། དེ་དག་སོ་སོར་ཕྱེ་ནས་འཇོག་པར་བྱེད་པ་ཡང་རྗེས་སུ་དཔག་པ་ཉིད་ལ་རག་ལས་པ་ཡིན་ནོ་ཞེས་གོ་བར་བྱ་བའི་ཆེད་དུ། དེ་ལ་ལོག་པར་རྟོག་པ་བསལ་བ་སྔོན་དུ་འགྲོ་བའི་དང་པོ་བཤད་པ་ཡིན་ནོ། འོ་ད་དེ་རེད། དེ་གི་དོན་དག་དེ་ལ། ཚད་མ་ཡང་དག་དང་ལྟར་སྣང་ལེགས་པར་ཕྱེ་ནས་ནི་དེའི་རྗེས་སུ་ཞུགས་པའི་སྐྱེས་བུའི་འདོད་དོན་ཕྱིན་ཅི་མ་ལོག་པ་ཐོབ་པའི་ཐབས་གཏན་ལ་དབབ་པའི་སྒོ་ནས་གསུང་རབ་འགྲེལ་བ་བྱེད་ཀྱི་རེད། དོན་དེ་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་འདི་ལ་རྩ་ཚིག་ཤེས་དགོས་ཡ་གཅིག་ལ། རང་འགྲེལ་གྱི་སྐབས་སུ་དེ་ཡོད་རེད། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་སུ་དཔག་པ་ལ་རག་ལས་པའི་དང་པོ་རྗེས་དཔག་བཤད་པ་ཡིན་གསུངས་ཡོད་རེད། དེའི་སྐབས་སུ་དོན་དང་དོན་མ་ཡིན་པ་ཟེར་ཡ་དེ་ཐར་པ་དང་ངན་སོང་གི་སྡུག་བསྔལ་ལ་བཞག་མཁན་བྱུང་ཡོད་རེད། དེ་འགྲིག་གི་མ་རེད། རང་ལུགས་ལ་དེའི་དོན་དང་དོན་མ་ཡིན་པ་ག་རེ་བཞག་དགོས་རེད་ཟེར་ལབ་པ་ཡིན་ན། སློབ་དཔོན་ཕྱོགས་གླང་གིས་ཚད་མའི་མཚན་ཉིད་ལ་སོགས་པ། ཨ་ནི་ཚད་མའི་མཚན་ཉིད་དང་དབྱེ་བ་དང་ཨ་ནི་གྲངས་ངེས་ལ་སོགས་པ་རྣམ་པར་གཞག་པ་དེ་རིགས་པ་དང་ལྡན་པ་དང་དོན་ལ་བཞག་དགོས་ཀྱི་རེད། འཇིག་རྟེན་པ་རྣམས་ཀྱིས་ཤེས་པའི་དོན་ལ་ལོག་པར་ཞུགས་བསྡད་མཁན་གྱི་ཕྱི་རོལ་བྱེ་བྲག་པ་ལ་སོགས་པ་དེ་ཚོས་ཀྱིས་ ཚད་མའི་མཚན་ཉིད་དང་དབྱེ་བ་དང་གྲངས་ངེས་དང་ལོག་ཨ་ནི་འཇོག་ཚུལ་ལ་སོགས་པ་དེ་ཚོ་ཨ་ནི་རིགས་པ་དང་མི་ལྡན་པ་དང་དོན་མ་ཡིན་པ་ལ་བཞག་དགོས་ཀྱི་རེད། དེ་འདྲའི་དོན་དང་དོན་མ་ཡིན་པ་གཉིས་སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་མངོན་སུམ་གྱིས་འབྱེད་ནུས་ཀྱི་མ་རེད། དེ་ཡིན་ཙང་སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་ལ་ངེས་པར་དུ་རྗེས་སུ་དཔག་པ་ལ་རག་ལས་ཀྱི་ཡོད་པ་སོང་ཙང་དེའི་རྒྱུ་མཚན་གྱིས་རང་དོན་རྗེས་དཔག་དང་པོ་བཤད་པ་ཡིན། ད་རང་ལུགས་ལ་དེ་རེད་ད་གོ་གི་འདུག་ཨ། འོ་འདུག་སེ་རེད། རང་ལུགས་ལ་རྡོག་རྡོག་བྱས་ནས་བཤད་པ་ཡིན་ན་འདུག་སེ་རེད། རག་ལས་པ་ཡིན་ནོ་ཞེས་གོ་བ་བཞག་པའི་ཆེད་དུ། ལོག་པར་རྟོག་པ་བསལ་བ་སྔོན་དུ་འགྲོ་བའི་དང་པོ་བཤད་པ་ཡིན། ད་འདི་ལ་ལོག་རྟོག་སེལ་དགོས་ཡག་གི་གནད་འགག་དེ་ག་རེ་བྱུང་བ་རེད་ཟེར་ལབ་ན། ད་དེ་འོག་ལ་ཡོང་གི་རེད་སྤྱིར་བཏང་། ལོག་རྟོག་དེ་ལ་ཨ་ནི་ཚུར་ཨ་ནི་རྟགས་ཡང་དག་གི་ཚུལ་གསུམ་ལ་ལོག་པར་རྟོག་པ། ཚུལ་གཅིག་རྟགས་ཡང་དག་གི་མཚན་ཉིད། ཚུལ་གཉིས་རྟགས་ཡང་དག་གི་མཚན་ཉིད། ཚུལ་བཞི་རྟགས་ཡང་དག་གི་མཚན་ཉིད། ཚུལ་དྲུག་རྟགས་ཡང་དག་གི་མཚན་ཉིད་ལ་སོགས་པ་བཞག་པ་དེ་ཚོ་བྱུང་བ་ཡིན་ཙང་རྗེས་སུ་དཔག་པ་ལ་ལོག་རྟོག་མང་བ་དང་། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་ཤེས་བྱ་གཏན་ལ་འབེབས་པ་དེ་རྗེས་སུ་དཔག་པ་ལ་གཙོ་བོ་རག་ལས་པ་དེ་འདྲའི་གི་ཆ་ནས་ལོག་རྟོག་སེལ་བ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་ད་ལྟ་དེ་རྗེས་དཔག་དང་པོ་འཆད་པ་ཡིན། དང་པོ་བཤད་པ་ཡིན་ནོ། འོ་ན། དང་པོར་གཏན་ཚིགས་བཤད་ནས་ཅི་ཞིག་བྱ་སྙམ་ན། ད་རྗེས་དཔག་དང་པོ་བཤད་ཀྱི་ཡོད་ན་རྗེས་སུ་དཔག་པ་ཁོ་རང་གི་མཚན་ཉིད་དབྱེ་བ་ནས་མར་དང་པོ་མ་བཤད་པ་བྱས་ནས་གཏན་ཚིགས་ག་རེ་བྱས་ནས་བཤད་ཀྱི་ཡོད་ཟེར་ལབ་ན། རྗེས་སུ་དཔག་པ་ནི་གཏན་ཚིགས་ལ་བརྟེན་ནས་རང་གི་གཞལ་བྱ་གོ་བར་བྱེད་པ་ཡིན་ལ། རེད་པ། རྗེས་དཔག་དེ་གཏན་ཚིགས་ལ་བརྟེན་ནས་རང་གི་གཞལ་བྱ་གོ་བར་བྱེད་ཀྱི་རེད། དེ་ཡང་། རེད་པ། དེ་ལ་ཡང་ཚུལ་གཅིག་དང་རེད་པ། ཨ་ནི་མུ་སྟེགས་ཀྱི་སྟོན་པ་སྣོད་ཀྱི་རྒྱན་ཟེར་མཁན་དེ་གིས་ཨ་ནི་གཞན་དུ་མི་འཐད་པའི་ཚུལ་ཟེར་ལབ་པ་རེད་པ། གཞན་དུ་མི་འཐད་པའི་ཚུལ་དེ་རྟགས་ཡང་དག་གི་མཚན་ཉིད་བཞག་ཡོང་དུས་ཚུལ་གཅིག་རྟགས་ཡང་དག་གི་མཚན་ཉིད་ཚུལ་གཅིག་དང་། ཨ་ནི་ཚུལ་གཉིས་དང་ཟེར་དུས་ཕྱོགས་ཆོས་དང་ལྡོག་ཁྱབ་ཁོ་ན་ཨ་ནི་རྟགས་ཡང་དག་གི་མཚན་ཉིད་བཤད་པ་འདྲ་བོ། ང་ཕྱི་རོལ་ཨ་ནི་རིགས་པ་ཅན་པ་དེ་ཚོ་ཡིན་འདོད་པ་ཡོད་རེད། ཚུལ་གཅིག་དང་གཉིས་དང་། ཨ་ནི་བཞི་ལ་སོགས་པ་སོགས་པ་ནང་ལོགས་ལ་ཡང་དྲུག་ལོག་པར་རྟོག་པ་དུ་མ་མཐོང་བས་དེ་བསལ་ན་རྗེས་སུ་དཔག་པ་འབད་མེད་དུ་གྲུབ་པའི་གཏན་ཚིགས་བཤད་པ་ཡིན་ནོ། དེ་ཕར་བསལ་བ་ཡིན་ན་ཨ་ནི་རྗེས་སུ་དཔག་པའི་རྗེས་དཔག་དེ་ཨ་ནི་འབད་པ་མེད་པའམ་རྗེས་དཔག་དེ་རྟོགས་ཚུལ་དེ་དག་རྗེས་དཔག་ཨ་ནི་ལེགས་པར་རྟོགས་ཐུབ་པ་ཅིག་ཡོང་གི་རེད་གསུངས་ཡོད། ད་འབད་པ་མེད་པར་གྲུབ་པའི་གཏན་ཚིགས་བཤད་པ་ཡིན་ནོ། ཚད་མ་རྣམ་ངེས་ལ་སོགས་པ་མངོན་སུམ་དང་པོ་བཤད་པ་ནི་དཔྱད་ཚུལ་གྱི་རིམ་པ་ཡིན་ལ། ཚད་མ་རྣམ་ངེས་ཀྱི་སྐབས་སུ་མངོན་སུམ་དང་པོ་བཤད་ཡོད་རེད། ཀུན་བཏུས་ཀྱི་སྐབས་སུ་མངོན་སུམ་དང་པོ་བཤད་ཡོད་རེད། དེ་ག་རེ་རེད་ཟེར་ལབ་ན། གང་ཟག་གི་རྒྱུད་ལ་སྐྱེ་བའི་རིམ་པ་ཡིན། རྒྱུད་ལ་སྐྱེ་བའི་རིམ་པ་བཤད་ན་མངོན་སུམ་དང་པོ་བཤད་ནས་རྗེས་དཔག་རྗེས་སུ་བཤད་ཀྱི་རེད། དེ་ང་རང་ཚོ་སྤྱིའི་འགྲོ་སྟངས་རེད་མ་གཏོགས་ག་དུས་ཡིན་ན་ཁྱབ་པ་དགོས་མ་རེད། སྒྲ་མི་རྟག་པ་རྟོགས་པ་ལ་མངོན་སུམ་དང་པོ་བཤད་ནས་ཟེར་དུས་སྒྲ་མི་རྟག་པ་རྟོགས་པའི་མངོན་སུམ་དང་པོ་བཤད་ཅིང་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་གཉིས་པ་བཤད་དེ་འདྲའི་སྐད་ཆ་མ་རེད། དུ་ལྡན་ལ་ལ་དཔེར་ན་དུ་བ་མེ་ཡོད་པར་སྒྲུབ་ཡོང་དུས་གོང་ལ་དུ་བ་མིག་ཤེས་ལ་མཐོང་ནས་མངོན་སུམ་སྐྱེས་ནས་དེའི་རྗེས་སུ་མེ་ཡོད་པར་རྟོགས་པའི་རྗེས་དཔག་སྐྱེ་གི་རེད་པ། དེའི་ནང་བཞིན་བྱས་ནས་མངོན་སུམ་དང་པོ་བཤད་ནས་རྗེས་དཔག་རྗེས་སུ་སྐྱེ་ཚུལ་བཤད་ཚུལ་བཤད་ཀྱི་ཡོད་རེད། དཔྱད་ཚུལ་གྱི་རིམ་པ་ཡིན་ལ། འདིར་ནི་ལོག་རྟོག་རྒྱས་པར་བསལ་བའི་སྒོ་ནས་གཏན་ལ་འབེབས་བྱེད་ཀྱི་ཚད་མ་གོ་སླ་བར་བྱ་བའི་ཆེད་ཡིན་ནོ། འདི་ལ་ཨ་ནི། ལོག་རྟོག་བསལ་ནས་གཏན་ལ་འབེབས་བྱེད་ཀྱི་ཚད་མ་གོ་སླ་བར་བྱ་བའི་ཆེད་དུ། ད་ལྟ་ག་རེ་ཟེར་དགོས་རེད། རང་དོན་རྗེས་དཔག་དང་པོ་འཆད་པ་རེད། འོ་གོ་སླ་བར་བྱ་བའི་ཆེད་ཡིན་ནོ་གསུངས་ཞུ་ཆེད།